རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་ཧྥ་རན་སིའི་རྒྱལ་ས་ཕེ་རི་སིར་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དབུ་འབྱེད་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པའི་རྒྱུ་རྐྱེན་དང་ཤུགས་རྐྱེན་སྐོར་ལ་དཔྱད་གླེང་གནང་བའི་སྐོར། དེ་བཞིན་བོད་ནང་རྒྱ་ནག་གཞུང་གིས་ཨ་ཚོགས་དགོན་བདེ་ཆེན་ཆོས་འཁོར་གླིང་ཤུལ་མེད་དུ་བཟོས་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མར་ཕྱི་ལོ་2024ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཆེན་མོ་ཧྥ་རན་སིའི་རྒྱལ་ས་པེ་རི་སིར་དབུ་འབྱེད་གནང་ཡོད་པའི་སྐོར་ཡུ་རོབ་ས་གནས་གསར་འགོད་པ་རྡོ་རྗེ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོའི་2024ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཆེན་མོ་དེ་བཞིན་ཕྱི་ཟླ་7པའི་ཚེས་26ནས་ཕྱི་ཟླ་8པའི་ཚེས་11བར་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་འཚོགས་རྒྱུ་ཡིན་པ་བཞིན། ཕྱི་ཚེས་26ཉིན་གྱི་དགོང་མོར་དགའ་སྟོན་མཛད་སྒོ་རྒྱ་ཆེ་དང་བཅས་དངོས་སུ་དབུ་འབྱེད་མཛད་སྒོ་ཚོགས་གནང་སོང་། དེ་ཡང་ཕྱི་ཚེས་26ཉིན་གྱི་དགོང་མོར་ས་གནས་ཀྱི་ཕྱག་ཚོད་7དང་ཕྱེད་ཀའི་ཐོག་འཛམ་གླིང་ཤར་ནུབ་རྒྱལ་ཁབ་206ཙམ་གྱི་རྩེད་འགྲན་པ་ཁྱོན་7000ལྷག་པེ་རི་སི་གྲོང་ཁྱེར་གྱི་དབུས་སུ་རྒྱུག་བཞིན་པའི་ལ་སེན་གཙང་པོའི་བརྒྱུད་དེ་གྲུ་གཟིངས་ཆེ་ཆུང་མ་འདྲ་བ་80འི་ནང་རྒྱལ་ཁབ་སོ་སོའི་རྩེད་འགྲན་རུ་ཁག་རྣམས་ཀྱིས་ལག་ཏུ་རྒྱལ་དར་ཐོགས་ཏེ་ཆུ་ཚོད་3ལྷག་ཙམ་རིང་སྐོར་སྐྱོད་གནང་བ་དང་དུས་མཉམ་དུ། ཧྥ་རན་སིའི་མཚོན་དོན་བྱེད་ཀྱི་ལྕགས་མདོག་ཨེ་ཕེལ་ཁྲ་བོ་མདུན་ཏོ་ཁ་ཏེ་ཝོ་ཐང་ཆེན་དུ་ཧྥ་རན་སིའི་སྲིད་འཛིན་དང་འཇར་མ་ནི་གི་སྲིད་བློན་སོགས་རྒྱལ་ཁབ་ཁག་གི་ཆེས་མཐོ་བའི་དབུ་ཁྲིད་དང་། རྩེད་འགྲན་པ་དང་སྒྱུ་རྩལ་བ་ལྟད་མོ་བ་སོགས་མི་གྲངས་འབུམ་ཕྲག་མང་པོ་འདུ་འཛོམས་སར་ཧྥ་རན་སི་2024ཨོ་ལིམ་པིག་གོ་སྒྲིག་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏོ་ནེ་ཨེས་ཏང་གི་མཆོག་དང་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་ཇོ་ལི་རྣམ་གཉིས་ནས་ཕེབས་བསུའི་གསུང་བཤད་གྲུབ་རྗེས། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨེ་མ་ནུ་ཨེལ་མཱ་ཁོང་མཆོག་གིས་དངོས་སུ་རྩེད་འགྲན་དབུ་འབྱེད་ཁྱབ་བསྒྲགས་གནང་སྟེ་དགའ་སྟོན་མཛད་སྒོ་རྒྱ་ཆེ་གནང་སོང་ནའང་། དེང་སྐབས་ཨུ་རུ་སུས་ཡུ་ཀེ་རེན་ནང་དམག་འཁྲུག་དང་གྷ་ཛ་གི་དམག་འཁྲུག་སོགས་ཀྱི་རྐྱེན་པས་ཨུ་རུ་སུ་དང་བེ་ལ་རུ་སུ་གཉིས་རྒྱལ་ཁབ་ཀྱི་ངོ་བོ་ཐོག་ནས་རྩེད་འགྲན་ནང་མཉམ་ཞུགས་བྱེད་བཅུག་མེད་པ་དང་། རྩེད་འགྲན་གྱི་སྐབས་དྲག་སྤྱོད་པའི་རྒོལ་རྡུང་གི་འཇིགས་སྐུལ་ཡང་ཡང་ཡོང་བཞིན་ཡོད་པར་བརྟེན། ཧྥ་རན་སི་རྒྱལ་ཡོངས་སུ་དམག་མི་དང་ཉེན་རྟོག་པ་ཁྲི་ཚོ་མང་པོ་སྒྲིག་འཇོག་གིས་བདེ་འཇགས་སྲུང་སྐྱོབ་ཚད་མཐོན་པོར་བྱེད་བཞིན་ཡོད་ན་ཡང་། རྩེད་འགྲན་དབུ་འབྱེད་མཛད་སྒོ་ཉིན་དེའི་སྔ་དྲོར་མགྱོགས་ཚད་ནུས་པའི་ཏེ་ཇེ་ཝེ་མེ་འཁོར་འབྲེལ་མཐུད་དྲ་ལམ་ལ་གཏོར་རྒོལ་ཚབས་ཆེན་བྱུང་སྟེ། སྐབས་དེར་ཆུ་ཚོད་3ལྷག་ཙམ་རིང་ཁྱོན་འགྲིམ་འགྲུལ་བ་འབུམ་8ཙམ་ལ་དོ་ཕོག་ཆེན་པོ་བྱུང་ཡོད་ན་ཡང་། རིམ་བཞིན་དྲ་ལམ་བསྐྱར་གསོ་གིས་མེ་འཁོར་ཤར་གཏོང་ཐུབ་ཡོད་པ་དང་། སྐབས་དེའི་དྲ་ལམ་གཏོར་རྒོལ་གྱི་རྐྱེན་པས་དབུ་འབྱེད་མཛད་སྒོ་ལ་དོ་ཕོག་དེ་ཙམ་བྱུང་མེད་ནའང་། དོན་རྐྱེན་དེའི་འབྱུང་རྩ་ཇི་ཡིན་རྩད་ཞིབ་ནན་པོ་བྱེད་བཞིན་ཡོད་པ་མ་ཟད། བདེ་འཇགས་སྲུང་སྐྱོབ་ཐད་སྔར་ལས་ལྷག་པར་ཤུགས་སྣོན་རྒྱག་རྒྱུ་ཡིན་པ་ཡོངས་གྲགས་གནང་འདུག། ཉེ་ལམ་རྒྱ་ནག་གཞུང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་བཙན་དབང་གིས་ལས་མཚམས་འཇོག་ཏུ་བཅུག་པའི་རྒྱུ་རྐྱེན་དང་ཤུགས་རྐྱེན་སྐོར་ལ་དཔྱད་གླེང་ཞིག་གནང་ཡོད་པ་རེད། རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་བཙན་དབང་གིས་སྒོ་བརྒྱབ་པའི། དེ་རིང་ཕྱི་ཟླ་7པའི་ཚེས་29ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་པའི་རྒྱུ་རྐྱེན་དང་ཤུགས་རྐྱེན་སྐོར་ཞེས་པའི་བརྗོད་གཞིའི་ཐོག་དཔྱད་གླེང་ཞིག་ཚོགས་གནང་སོང་། སྐབས་དེར་དཔྱད་གླེང་པ་སྤྱི་འཐུས་པད་མ་མཚོ་ལགས་ཀྱིས་རྭ་རྒྱ་ཤེས་རིག་ནོར་གླིང་གི་སློབ་གྲྭའི་བྱ་གཞག་ལ་འཕྲད་པའི་དཀའ་ངལ་ཞེས་པའི་བརྗོད་གཞིའི་ཐོག་རྭ་རྒྱ་སློབ་གྲྭའི་ནང་ཆེད་སྦྱོང་གི་སློབ་མ་དང་སློབ་གཞི་གང་ཡོད་པ་དང་། ད་བར་སློབ་གྲྭ་འདི་ནས་སློབ་ཕྲུག་མང་པོ་ཞིག་སྐྱེད་སྲིང་བྱས་ཡོད་པ་མ་ཟད། རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་སློབ་གྲྭ་གསར་འཛུགས་གནང་བའི་སྐབས་གདོང་ལེན་གང་གནང་ཡོད་པ་སོགས་ཀྱི་སྐོར་ལ་གསུངས་གནང་སོང་། ཡང་གོང་གི་སློབ་གྲྭའི་ནང་དངོས་སུ་སློབ་སྦྱོང་བྱས་མྱོང་མཁན་ཞི་བདེ་ཟླ་བ་ལགས་ཀྱིས་ཀྱང་རྭ་རྒྱ་སློབ་གླིང་དུ་སློབ་སྦྱོང་བྱས་པའི་མྱོང་ཚོར་དང་སློབ་གླིང་གི་ཁོར་ཡུག་སྐོར་ཞེས་པའི་བརྗོད་གཞི་དང་འབྲེལ། ཁོང་རང་ཉིད་སློབ་གྲྭ་དེར་སློབ་སྦྱོང་བྱེད་པའི་སྐབས་སློབ་གྲྭའི་ཁོར་ཡུག་གི་གནས་སྟངས་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཁག་ཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་ཁག་ཅིག་གིས་ཀྱང་རྒྱ་ནག་གཞུང་གིས་བོད་ནང་སྒེར་ཚུགས་སློབ་གྲྭ་སྒོ་བརྒྱབ་པ་དང་དགོན་པ་སོགས་གཏོར་བཤིག་བཏང་བའི་རྒྱུ་མཚན་དེ་ཡང་དེ་དག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ཉར་ཚགས་དང་མི་ཉམས་གོང་འཕེལ་གཏོང་ཐུབ་ཀྱི་ཡོད་སྟབས། རྒྱ་ནག་གཞུང་གིས་རྩ་མེད་བཟོ་བཞིན་པ་དང་། དེ་སྔ་བོད་ནང་དུ་བོད་པ་ཚོས་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་སློབ་གཉེར་བྱེད་སའི་སྒེར་ཚུགས་སློབ་གྲྭ་མང་པོ་བཙུགས་ཡོད་ན་ཡང་། ད་ལྟའི་ཆར་སློབ་གྲྭའི་མིང་ཙམ་ལས་ནང་གི་སློབ་ཁྲིད་སོགས་འགྱུར་བ་བཏང་ཟིན་ཡོད་པ་གསུངས་གནང་བ་དང་སྦྲགས། བཙན་བྱོལ་བོད་མི་ཚོས་དེ་དག་ཉར་ཚགས་དང་ཁྱབ་སྤེལ་གཏང་དགོས་པ་སོགས་ཀྱི་སྐོར་ལ་གསུངས་གནང་སོང་། གཞི་རྩའི་ད་རེས་ཀྱི་དཔྱད་གླེང་འདིའི་དམིགས་ཡུལ་ཡང་ཉེ་ལམ་བོད་ནང་གི་ཛ་དྲག་གི་གནས་སྟངས་འདི་གསལ་སྟོན་བྱ་རྒྱུ་དང་། བོད་ནང་དུ་དེ་ལྟ་བུའི་ཛ་དྲག་གི་གནས་སྟངས་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་ཐབས། དེ་བཞིན་རྒྱ་ནག་གི་དམིགས་ཡུལ་ངན་པ་གསལ་སྟོན་བྱ་རྒྱུ། མཐའ་དོན་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནས་བོད་མི་རིགས་ཀྱི་ཆེད་དུ་རླབས་ཆེན་གྱི་བྱ་གཞག་བསྒྲུབས་པར་བཀའ་དྲིན་རྗེས་དྲན་ཞུ་རྒྱུ་བཅས་ཡིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། གཞན་ཡང་འདས་པའི་ལོ་ཤས་གོང་ནས་རྒྱ་ནག་གཞུང་གིས་རྨ་ཆུ་རྒྱ་སྐྱེད་ཆེད་གཙང་ཆུ་འཁྱིལ་དུ་འཇུག་འཆར་ལས་གཞིའི་འོག་རྒྱ་གཞུང་གིས་ཆ་བགོས་བྱས་པའི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་དཔལ་ཁ་གྲོང་རྡལ་རྨ་ཆུའི་ཉེ་འགྲམ་དུ་ཆགས་པའི་ཨ་ཚོགས་བདེ་ཆེན་ཆོས་འཁོར་གླིང་དགོན་པ་གནས་སྤོ་བྱེད་དགོས་པའི་བཙན་བཀའ་ཡང་ནས་ཡང་དུ་བཏང་བ་མ་ཟད། དེའི་ཁུལ་དུ་གནས་སྡོད་བོད་རིགས་གྲོང་སྡེ་མང་པོ་ཞིག་ཀྱང་སྔ་ཕྱིར་བཙན་གྱིས་གནས་སྤོ་བྱེད་བཅུག་སྟེ། དམིགས་བསལ་འདི་ལོའི་ཕྱི་ཟླ་6པའི་ཚེས་10ནས་བཟུང་དངོས་སུ་ཨ་ཚོགས་དགོན་པ་གཏོར་བཤིག་གཏོང་འགོ་བཙུགས་ནས། ད་ལྟའི་ཆར་ཨ་ཚོགས་བདེ་ཆེན་ཆོས་འཁོར་གླིང་དགོན་པ་ཤུལ་མེད་བཟོས་ཡོད་པ་ས་གནས་འབྲེལ་ཡོད་མི་སྣས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། མཚམས་འདིར་འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལས་རིམ་ནང་། ཕྱི་ལོ་1969ལོར་སྙེ་མོའི་ངོ་རྒོལ་ཆེན་མོའི་ལས་འགུལ་ནང་རྒྱ་ནག་གཞུང་ལ་ཞི་དྲག་གཉིས་ཀྱི་ལས་འགུལ་སྤེལ་གནང་མཁན་ཨ་ནེ་འཕྲིན་ལས་ཆོས་སྒྲོན་ལགས་ཀྱི་སྐོར་ལ་ང་ཚོའི་ཉམས་གསོག་ལས་བྱེད་བསྟན་འཛིན་ཆོས་འཛིན་ལགས་དང་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་ལ་གསན་གཟིགས་གནང་རོགས་གནང་། ཀི་ཧི་ཧི་ཟེར་ནས་ཡོང་གི་འདུག་ས། རྦད་དེ་གྲི་དེ་ཚོ་ཞུ་འདུག་ས། གྲི་རིང་པོ་དེ་འདྲས་བཏོན་ནས་ཡོང་གི་འདུག་ས། དེ་ནས་འུར་རྡོ་ཁོས་མེ་མདའ་རྒྱག་ཨ་ནེ་འུར་རྡོ་རྒྱག་ འུར་རྡོ་རྒྱབ་ད་ཞུ་སྐད་གྲགས་ཤར་དེ་ཨ་ནེ་དེ་སྐད་གྲགས་ཆེན་པོ་ཞུ་ཞིག་སྐབས་དེ་དུས་ད་ཆབ་སྲིད་ཀྱི་ཐོག་ནས་རིག་གནས་གསར་བརྗེ་འགོ་ཚུགས་ཡོད་རེད་པ། གཉིས་པ་དེ་དཔལ་འབྱོར་དང་འཚོ་བ་གི་ངོས་ནས་ཆ་བཞག་ན་ཧ་ལས་པའི་ད་དཔེ་ཟས་ནི་གྲོད་པ་མ་རྒྱགས་པའི་གནས་སྟངས་འདི་འདྲ་ཅིག་ཐུག་བསྡད་ཡོད་རེད། ཐུག་བསྡད་དུས་ཙམ་ལ་ཁོ་ཚོས་ཀྱི་ད་ཨ་ནེ་ཁྲོ་ལྷ་ཆོས་སྒྲོན་དང་ཁོ་ཚོའི་ངོས་ནས་ཆ་བཞག་སྙེ་མོ་རྫོང་མི་དམངས་སྲིད་གཞུང་དང་རྫོང་ཨུ་ཡོན་ལྷན་ཁང་ནང་འུར་སྦྱོང་བྱས། འུར་སྦྱོང་བྱས་བྱས་ཨ་ནི་གཞུང་གི་ཕ་གི་ལ་ད་འགོ་ཁྲིད་མི་སྣ་དང་ལས་བྱེད་དང་དཔེ་འཛིང་རེས་དང་ད་ག་ནང་བཞིན་གྱི་དཔེ་དམག་སྒར་ཁག་དང་ལྷག་པར་དུ་ཨ་ནི་སྐབས་དེ་དུས་ཅིག་ཐོན་སྐྱེད་རུ་ཁག་དང་མི་དམངས་སྤྱི་ཁང་དང་དེ་ཚོ་མང་པོ་ཅིག་ནང་འུར་སྦྱོང་བྱས་ཕ་གིར་འཛིང་བཤེར་བྱས་བྱས་ཨ་ནི་འབྲུ་རིགས་དང་དེ་འདྲ་མང་པོ་ཞེ་པོ་ཅིག་ཚུར་འཕྲོག་འཕྲོག་བྱས་བྱས་ཨ་ནི་མི་དམངས་ལ་ཡང་བགོ་བཤའ་བརྒྱབ་པ་རེད། དེ་ལྟར་འཐབ་རྩོད་དེ་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཡང་འོ་ད་ཁོ་ཚོས་ག་རེ་ཟེར་ན་རྒྱ་མིའི་དམག་མིའི་ལག་ནས་མཚོན་ཆ་དེ་འདྲ་འཕྲོག་བྱས་ཕར་བརྒྱབ་དགོས་རེད། རྒྱ་མི་གིས་ཚུར་སྐྱོར་ཕར་ཚུར་བསད་རེས་བཏང་པའི་གནས་ཚུལ་མང་པོ་བྱུང་ཞིང་ལ། ངེད་ཀྱི་ད་ཨ་ཞང་ཅིག་ཡོད་ར། ཨ་ཞང་འདི་གི་བུ་གཅིག་འདི་ཨ་ནེ་གི་དྲུང་ཡིག་རེད་ཤག་སྙེ་མོ་ཨ་ནེ་གི་དྲུང་ཡིག་ཡི་གེ་འབྲི་མཁན་རེད་དོ། འོ་དེ་བྱས་ནས་ང་ཚོ་ལ་དཔེ་སྡང་པོ་བྱུང་། ད་ངའི་ཨ་ཞང་མི་ཚེ་ཕྱེད་ཀ་བཙོན་ཁང་ནང་ལ་བཙུགས་ནས་ཉེས་རྡུང་བཏང་ཉེས་རྡུང་བཏང་མགོ་གི་སྐྲ་གང་ཚ་རྫོགས་ཤག་ངའི་ཨ་ཞང་དེ་ཡི་གེ་ཡག་པོ་བྱེད་དུས་ཙམ་ནས་ཨ་ནེ་གི་དྲུང་ཡིག་བྱས་རེད་ལབ་ཀྱི་འདུག་རྡོ་རྗེ་ལགས་རྡོ་རྗེ་ལགས་ལབ་ཀྱི་རེད་མིང་ལ། ཁོ་རང་སྲོག་ཐོག་བཏང་ད། 69ལོའི་སྤྱི་ཟླ་3པ་དང་4པ་5པའི་ནང་དེ་བ་ད་ཁྱུང་པོ་བསྟན་སྦྱིན་དང་ད་ག་ད་དེའི་ཁུལ་བྱུང་བ་རེད་བ། འདི་བྱུང་ཅིང་ཨ་ནི་གཞི་ནས་སྙེ་མོའི་ཁུལ་ཡོང་ཡ་དེ་1969ལོའི་སྤྱི་ཟླ་6པ་དང་དེ་གའི་མཚམས་དེ་ལ་བྱུང་ཤག་ལགས་འོང་། འདི་ཅི་བྱས་ད་ཨ་ནེ་འཕྲིན་ལས་ཆོས་སྒྲོན་དང་ཁོང་ཚོའི་གི་ད་འབོད་ཚིག་སྤྱི་ཡོངས་ཆ་བཞག་ན་གཅིག་པ་རེད་ཀྱང་སྤྱི་ཚོགས་རིང་ལུགས་ལམ་ལུགས་དགོས་ཡ་མི་འདུག་རྒྱལ་གཅེས་གཞུང་སྒྲུབ་དགོས་ཡ་མི་འདུག་མི་དམངས་སྤྱི་ཁང་དགོས་ཡ་མི་འདུག་ལྷག་པར་དུ་ཨ་ནི་ཆོས་དད་རང་མོས་ཡ་ཨ་ནི་ངེས་པར་དུ་འདི་དགོས་ཀྱི་འདུག་ཟེར་ཁོང་ཚོའི་གི་འབོད་ཚིག་གཙོ་འདི་རེད་ཤག་ལགས། རྫོང་ལ་ཨ་ནི་རྒྱ་མི་མཉམ་དུ་ལ་དམག་མང་པོ་ཞེ་པོ་རྒྱག་རེད། ཨ་ནི་དེ་དུས་ང་ཚོ་བོད་པ་དང་བླངས་མང་པོ་ཞེ་པོ་ཨ་ནི་རོགས་པ་ལ་འགྲོ་ཡོད། ཨ་ནི་ད་རྒྱ་མི་ལ་ད་མཐར་གཅིག་ཏུ་འཛིང་མཁན་གྲས་རེད་ཟེར་གྱི་འདུག་མཐར་གཅིག་ཏུ་འཛིང་མཁན་རེད། ཨ་ནི་ང་ཚོ་ད་ཨ་ནེ་ཡོང་དུས་ཙ་ནས་ང་ཚོ་བསང་བཏང་བ་རེད་ལབ་ཀྱི་འདུག་མགོ་ཚང་མ་ལ་བསང་མ་བཏང་ན་ནི་ཨ་ནེ་གིས་ཁྱེད་ཚོ་ཚང་མ་རྒྱ་མིའི་ཆོས་རེད་ཞེས་ལབ་ནས་ཨ་ནེ་བོད་པ་ཡིན་ནའི་ཐར་པ་བཏང་གི་མ་རེད། ཨ་ནེ་གིས་ག་ས་ན་རྒྱ་མིའི་འོག་ལ་གཅིག་འགྲོ་ས་ན་ཨ་ནེ་ལུས་གི་མ་རེད། ཀི་ཧི་ཟེར་ནས་ཡོང་གི་འདུག་ས། རྦད་དེ་གྲི་དེ་ཚོ་ཞུ་འདུག་ས། གྲི་རིང་པོ་དེ་འདྲས་བཏོན་ནས་ཡོང་གི་འདུག་ས། དེ་ནས་འུར་རྡོ་ཁོས་མེ་མདའ་རྒྱག་ཨ་ནེ་འུར་རྡོ་རྒྱག་ལག་ཆ་ཚང་མ་འུར་རྡོ་དང་གྲི་རེད་ལབ་འདུག་འུར་རྡོ་གཞུས། ང་ཚོ་གི་དགོང་དག་འདི་ང་ཚོ་དེ་ཚོའི་རྡོ་ཞེ་པོ་དྲུང་ཐོག་ལ་བཞག་པ་ལབ་འདུག་ཨ་ནི་ཐོག་ཁ་ནས་མར་གཡུག་གི་ཡོད་ལབ་འདུག་རྡོ་ཕ་མ་གིས་རྡོ་ཞེ་པོ་བསགས་ལབ། རྡོ་དང་ཆུ་དང་ཚང་ཚོ་བསགས་ཀྱི་ཡོད་རེད་ལབ་འདུག་ར། ཨ་ནི་ད་དེ་ནས་ངའི་ཨ་མ་བཤད་བྱས་ན་ང་ཚོའི་སྤོ་བོ་དེ་ཚོ་དཔེ་ཡག་པོ་རེད། སྐྱབས་རྗེ་སྐྱབས་རྗེ་ལབ་ནས་སྐད་རྒྱག་རེད་ལབ་འདུག་ཐོག་ཁ་ནས། ཨ་འདྲས་བྱས་ན་ད་རྨོ་མོ་གིས་ད་ཁྱོད་རང་རྨོ་བོ་དང་ནང་མི་ཚང་མ་མེད་པ་བཟོ་ཟེར། སྤོ་བོ་ལ་འདི་མགོ་ལ་རས་པས་གཡོགས་བྱས་རེད་ལབ་འདུག་ཨ་འདྲས་ལབ་འདུག་ད་ང་ཚོའི་བར་དེ་ལ་ཞེ་པོ་བསད་རེད། བྲག་པོ་ཆུ་ལ། ཆུ་དེའི་ནང་ལ་ཨ་ནེ་གི་དམག་མི་100ཤོག་བར་བསད་ཤག་ལ། སྐབས་དེ་དུས་སྙེ་མོ་གི་ད་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱི་འཐབ་རྩོད་བྱས་པའི་ལས་འགུལ་དེ་གི་སྙེ་མོ་ཙམ་མ་ཟད་ཨ་ནེ་བོད་ཀྱི་ད་འགུལ་གྱི་གཞིས་རྩེ་དང་ངམ་རིང་དང་ལྷ་རྩེ་ལྟ་བུ་ལ་ཞེ་པོ་ཁྱབ་རེད་ལ། འདི་གི་རྗེས་ཀྱི་ད་ནག་ཆུ་འབྲི་རུ་དང་དེའི་སྐོར་ལ་ཧ་ལས་པའི་ཤུགས་ཆེན་པོ་ཞིག་ཁྱབ་རེད་བ། ཁྱབ་ཙམ་མ་ཟད་དེ་གི་ད་ཅིག་མཚན་སྙན་དང་གཟི་བརྗིད་ལྷག་པར་དུ་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱི་དཔའ་བོའི་གི་སྙིང་སྟོབས་འདི་ཚོ་སྐབས་དེ་དུས་བོད་བཙོན་ཁང་ནང་ལ་ཡོད་པའི་ད་ནང་ལས་ད་དེ་འདྲ་ཁྱབ་འདུག་བ། དཔེ་ཆ་བཞག་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྐབས་དེ་དུས་ཕལ་ཆེར་འདི་འདྲ་ཡོད། ད་ལྟ་སྤོ་སྤྲ་མོ་བཙོན་ཁང་དང་དེ་བར་ལས་བཙོན་ཁང་ནང་ལས་ཁྱབ། ཁྱབ་པའི་སྐབས་ལ་ཨ་ནི་སྐབས་དེ་དུས་བཙོན་པ་དེ་ཚོའི་བསམ་བློའི་ནང་ལས་སོ་སོ་ཅིག་སྙིང་སྟོབས་དང་གདེང་འཇོག་ཞེ་པོ་སླེབས་བྱས་སྐབས་དེ་དུས་བཙོན་ཁང་ནང་ད་ལྟ་ཕལ་ཆེར་ངས་གོ་ཐོས་བྱས་ན། ཨ་ཕ་ག་ག་ལ་ཧུ་ཐོག་འོ་ཁོ་རང་གིས་ད་ཨ་ནེ་འཕྲིན་ལས་ཆོས་སྒྲོན་ཁོ་ཚོ་འཐབ་རྩོད་འདི་འདྲ་ཅིག་བྱས་པ་དང་མཐར་ཨ་ནེ་འཕྲིན་ལས་ཆོས་སྒྲོན་ཁོ་ཚོ་སྲོག་ཐོག་བཏང་བའི་གནས་ཚུལ་དེ་བཙོན་ཁང་ནང་ཐོས་དུས་ཙམ་ལ་ཨ་ནི་བཙོན་ཁང་གི་གྱང་ཁར་ཡི་གེ་བྲིས་རེད་གསུངས་ཀྱི་འདུག་སྲོག་བསྡོས་བསྟན་སྲུང་འཕྲིན་ལས་ཆོས་སྒྲོན་མ་ཟེར། ཁྱེད་ནི་བསྟན་པ་སྲུང་ལ་མཆོག་ཏུ་དཔའ་ཟེར། བོད་མི་ཡོངས་ཀྱིས་ཁྱེད་ལ་བསྔགས་བརྗོད་བྱེད། ཇི་སྲིད་བར་དུ་ཁྱེད་ལ་རྗེས་དྲན་ཞུ་ཟེར། འོ་འདི་འདྲས་ད་ཁོ་རང་ལས་ད་བཙོན་ཁང་ནང་ལས་ཨ་ནི་འདི་འདྲས་ཀྱི་བསྔགས་བརྗོད་དང་ཨ་འདྲ་འདི་གདེང་འཇོག་བྱེད་ཀྱི་ཡོད་རེད། ད་རྒྱ་མི་དང་ཨ་ནི་ཟིན་མེད་ཁོ་རང་གི་ཐབས་ཤེས་དང་ཨ་ནི་བྲོས་བྲོས་ས་ཆ་ག་ཚོད་ས་ཅིག་བར་དུ་བྲོས་འདུག་ད་བུད་མེད་ར་ཨ་ནི་བྲོས་ཐུབ་པ་མེད་པ་ལ་ཨ་ནི་ད་ཟིན་རེད། འཇུ་བཟུང་བྱས་བྱས་ཨ་ནི་69ལོའི་ཕལ་ཆེར་སྤྱི་ཟླ་9པ་10པའི་ནང་དེ་བར་ཡ་ཨ་ནི་ཁོ་ལྷ་ས་ལ་ཡ་ད་ལྟ་ཕ་གི་ལ་མི་མང་ལྷ་ས་ལུས་རྩལ་ཐང་ཆེན་ལ་ཡ་ཨ་ནི་ཁྲིམས་ར་ཚོགས། ཁྲིམས་ར་ཚོགས་བྱས་ཨ་ནི་ཁོ་ཚོ་སྲོག་ཐོག་བཏང་འདུག་མི་30ཙམ་ཅིག་ཉིན་མོ་ཨ་ནི་མཉམ་དུ་ལ་པཱ་ལགས་ཟེར་མཁན་ཅིག་ཡོད་རེད་ཟེར་གི་འདུག་ད་ང་ཚོ་བོད་པའི་གཏམ་དཔེ་ལ་པཱ་ལགས་དགོས་ན་རང་དགོས་ཡིན་ལབ་ཀྱི་འདུག་འདི་མཉམ་དུ་རང་བྱུང་ལབ་ཡའི་བུ་ཅིག་ཡོད་རེད། མཉམ་དུ་ལ་རང་བྱུང་ལབ་ཡ་ཅིག་ད་དེ་རང་བྱུང་ལབ་ཡ་དེ་སྙེ་མོ་ཆུ་ཟེར་ས་ནས་རེད། པཱ་ལགས་ལབ་ཡ་དེ་ཞོ་ལ་ཟེར་ས་ཅིག་ཡོད་རེད། ང་ཚོའི་ལུང་པ་ནས་འོ་དེ་ནས་རེད་ལབ་ཀྱི་འདུག་ར། རང་བྱུང་ལབ་ཡ་དེ་ལ་སྐྱེ་དམན་ཅིག་ཡོད་རེད། ད་དེ་ཁོང་ཚོ་ད་ཉི་མ་ཉིན་གང་དམག་རྒྱག་དུས་ཁ་ལག་སྐྱེལ་ག་ཡོང་དགོས་རེད་ས། རྒྱ་མི་གིས་བསྡད་བསྡད་ལབ་དུས་བསྡད་དགོས་ཡོད་ས་ར། དེ་མ་བསྡད་ད་སྐྱེ་དམན་དེ་མེ་མདའ་གཞུས་ནས་བསད་རེད་ལབ་ཀྱི་འདུག་ད་ང་ཚོ་ལུང་པ་ནང་ལ་བསད་རེད་ལབ། རྗེས་ལ་ཁོ་རང་ལ་སྤུ་གུ་ཆུང་ཆུང་ཅིག་ལྷག་ཡོད་ས་རེད། བུ་ཅིག་དེ་ཁོང་ཚོ་གིས་ང་ཚོ་ད་ སྙེ་མོ་ཕ་ཕྱོགས་ཆུ་ལ་ས་སྙེ་མོ་ཆུའི་ཕ་ཕྱོགས་ཅིག་ཡོད་རེད། ཡང་ཆུ་ཕ་ཁ་ཅིག་དེའི་གི་ལུང་པ་དེ་གི་མི་དེ་ཚོ་གིས་གསོས་བྱས་ཨ་ནི་ཁོ་རང་མིང་ལ་རོ་ཁ་ཨོ་ལོ་ལབ་དགོས་རེད་ལབ་འདུག་ད་རང་བྱུང་ལབ་ཡ་དེ་ལབ་ཡ་ལ་རྒྱ་གར་ལ་ཡོད་རེད་ལབ་ཡ་འདྲ་བོ་ཅིག་འདུག་རྒྱ་གར་ད་ཕྱིའི་རྒྱལ་ཁབ་ཅིག་ལ་ཡོད་རེད་ལབ་འདུག་ཡིན་ནའི་གོ་ཡ་གང་ཡང་མི་འདུག་པ་ལ་ལབ་ཡ་དེ་དུས་ཚོད་གཙང་ནས་མ་ལོས་ལབ་འདུག་ཨ་ནི་འཕྲིན་ལས་ཆོས་སྒྲོན་འདི་བོད་པའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་དུས་རིམ་མི་འདྲ་བ་སོ་སོའི་ནང་ལ་ཡ་དཔེ་མཚོན་ཅན་གྱི་མི་སྣ་གཅིག་དང་ང་ཚོ་བརྗོད་གཞི་འདི་ལ་ཞིབ་འཇུག་བྱེད་དགོས་ཡ་གི་གལ་འགངས་ཆེ་ཤོས་ཀྱི་མི་ཞིག་རེད་བསམ་གྱི་འདུག་ངའི་བསམ་ལ་ཡག་པོ་རེད་བསམ་གྱི་འདུག་རྒྱ་མི་མཉམ་དུ་འཛིང་ནས་བུད་མེད་ཅིག་གིས་འདི་ག་ཚོད་བྱེད་ཐུབ་ཡ་འདི་དཀའ་ལས་ཁག་པོ་ར། འདི་ས་ཆ་བྱེད་ས་བོད་ལུང་པ་ནང་ལ་ར། ང་རང་ངོས་ནས་ད་དཔེ་ཡག་པོ་རེད་བསམ་ནས་རྗེས་སུ་ཡི་རངས་ཞུ་ཡ་ཡིན། མཚམས་འདི་ནས་ཀུན་གླེང་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།